བསླུ་མེད་བདེན་གྱི་སྐྱབས་གཅིག་འཁོར་ལོའི་མགོན། སངས་རྒྱས་ཀུན་དངོས་ཨོ་རྒྱན་རྡོ་རྗེ་འཆང་། ཉམ་ཐག་བདག་ལ་རེ་ས་ཁྱེད་ལས་མེད། ཐུགས་རྗེ་གློག་ལྟར་མྱུར་བས་དུས་འདིར་དགོངས། བདག་ནི་དུས་ངན་སྙིགས་མའི་མཐའ་ལ་ཐུག། མོན་ལྷོ་དམ་སྲི་བོན་སྒོ་ཁ་དར་ནས། མི་རྣམས་ཕལ་ཆེར་ཤི་རྒྱུའི་འགོང་པོའི་ལམ། བོན་འབངས་ཐུགས་རྗེས་ནམ་ཡང་མི་འདོར་བའི། བརྩེ་བའི་སྐུ་དྲིན་ཅན་འདི་ཁྱེད་ལགས་ཀྱང་། ཁྲེལ་མེད་པོ་རྣམས་ལས་ངན་ཁ་མ་གང་། གུ་རུ་ཉིད་དང་ཁྱེད་ཀྱི་བསྟན་པ་དང་། ཁྱེད་ཀྱི་རྗེས་འཇུག་རྣམས་ལ་ཐན་དུ་གདའ། བཀའ་དྲིན་ཁྱད་གསོད་ལོག་ལྟའི་འབར་ཤ་འདིར། མ་རུངས་འགོང་པོར་རྒྱབ་རྟེན་བློ་གཏད་བྱ། ཕྱི་ནང་དབྱེན་སྦྱོར་ཕུང་དཀྲུག་གྱུར་ན་དྲན། དམན་ས་བཟུང་ཡང་ཕྱོགས་ལྷུང་ཕྲག་དོག་དང་། དྲང་པོར་གནས་ཀྱང་གཡོ་སྒྱུའི་ནག་ཉེས་འགེལ། མ་ཉེས་ཁ་གཡོག་རྐྱེན་ངན་རླུང་ལྟར་འཚུབ། སྤྱོད་ངན་རང་གིས་སྤྱད་ནས་དུས་ངན་ཟེར། ཅི་ལ་བསམ་ཡང་སྙིང་རླུང་སྟོད་དུ་འཚང་། གཏིང་ནས་ཡི་ཆད་སྐྱོ་བའི་གདུང་ཡུས་ཀྱིས། སྨྲེ་སྔགས་འོ་དོད་འབོད་དགོས་དུས་བྱུང་ངོ་། ཕ་གཅིག་ཁྱེད་ལ་མི་འབོད་སུ་ལ་འབོད། བརྩེ་ཆེན་ཁྱེད་ཀྱིས་མི་གཟིགས་སུ་ཡིས་གཟིགས། ཐུགས་དམ་གནད་ནས་བསྐུལ་ལོ་ཐུགས་དྲན་མཛོད། ཡེ་ནས་དགོངས་པ་སྐད་ཅིག་གྲོ་བོ་ལོད། མཐུ་སྟོབས་ནུས་པའི་རྩལ་ཤུགས་ཕྱུང་རེ་རན། མི་འདོད་རྐྱེན་ངན་འདི་ལས་མྱུར་དུ་སྒྲོལ། བར་ཆད་བདུད་ཀྱི་དམག་དཔུང་ཕྱིར་ལ་ཟློག། གདུག་ཅན་རླུང་སེམས་སྣང་བ་དབང་དུ་སྡུས། སྐྱེ་འགྲོའི་བློ་ཡིད་ཕན་གྲོགས་དགེ་ལ་སྒྱུར། མདོར་ན་བདག་སོགས་ཁྱེད་ཀྱི་གདུལ་བྱ་རྣམས། ལས་རྐྱེན་ངན་པའི་དབང་དུ་མ་བཏང་བར། ཕྱི་ནང་མི་འདོད་ཉེས་ཚོགས་དབྱིངས་སུ་སོལ། འདོད་དོན་བསམ་དགུ་འབད་མེད་ཡིད་བཞིན་སྒྲུབས། གང་གི་རིང་ལུགས་འཛམ་གླིང་ཁྱབ་པར་སྤེལ། དོན་གཉིས་ལྷུན་གྲུབ་ཕྱོགས་ལས་རྣམ་པར་རྒྱལ། གུ་རུ་ཉིད་དང་ཁྱེད་དང་མཉམ་པ་ཉིད་གྱུར། འཁོར་བ་དོང་སྤྲུགས་ནུས་པར་བྱིན་གྱིས་རློབས།